ཨ་ནི་ཐོག་མ་དེ་ལ་ཚང་མ་ལོ་སྐུ་ཁམས་བཟང་། ཨ་ནི་ད་ད་རིང་དེ་ལ་ཐད་གཏོང་ངོ་དེབ་ཀྱི་བརྒྱུད་ནས་ཐད་གཏོང་ཅིག་ཡོང་ན་བསམ་སོང་། ཨ་ནི་སྐལ་བཟང་ནོར་འཛིན་ལགས། བཀྲ་ཤིས་བདེ་ལེགས། གཟའ་ཉི་མ་བཟང་། ཨ་ནི་ངའི་སྐད་འདི་གསལ་པོ་ཡོད་ན། བསམ་གཏན་མཚོ་མོ་ལགས། བཀྲ་ཤིས་བདེ་ལེགས། ལགས་སོ། ཕལ་ཆེར་སྐད་འདི་ཡག་པོ་ཡོད་ས་རེད། ད་རིང་འདི་ད་ངོ་དེབ་བརྒྱུད་ནས་ཐད་གཏོང་ཅིག་གི་ཡོང་ཡས་འདི་དང་པོ་གཙོ་བོ་འདི་འདི་ཡིན། སང་ཉིན་ད་ལྟ་ང་ཚོའི་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་ཞིང་གཤེགས་དམ་པ་མཆོག་གི་ཨ་ནི་ཞག་49་འདི་རེད་འདུག་ཨ། སོང་ཙང་ང་ཚོ་ཚང་མས་ཀྱི་ད་སོ་སོ་ས་གནས་ཁ་ཤས་ལ་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་གི་གསལ་བསྒྲགས་མང་པོ་ཅིག་མཇལ་ཡ་འདུག་ར། ཨ་ནི་གལ་སྲིད་ཡང་སོ་སོ་ས་གནས་ལ་ཨ་ནི་མཆོད་འབུལ་སྨོན་ལམ་གོ་སྒྲིག་མེད་པ་ཡིན་ན་ཨ་ནི་སང་ཉིན་ཞག་49་འདི་རེད་ཤག་ང་ཚོ་ཚང་མས་ཀྱི་བསྔོ་བ་སྨོན་ལམ་གང་མང་མང་ཅིག་བཏབ་ཡ། འོ་འདི་གལ་ཆེན་པོ་རེད་ཤག་ཨ་ནི་ས་གནས་ཁ་ཤས་ལ་གོ་སྒྲིག་ཡོད་པ་དེ་ཚོ་ལ་ཨ་ནི་གོ་སྒྲིག་གནང་མཁན་གྱི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་སྦྲགས། ཨ་ནི་ང་ཚོ་སང་ཉིན་ཨ་ནི་བསྔོ་བ་སྨོན་ལམ་གང་མང་མང་ཅིག་བཏབ་རོགས་གནང་ལབ་ནས་འོ་དེ་འདྲའི་ཅིག་སྐུལ་མ་ཅིག་བཏབ་སྙིང་བྲོ་སོང་། མངའ་རིས་རིན་པོ་ཆེ་ཞིང་གཤེགས་དམ་པ་མཆོག་གི་ཞག་49་འདི་ཨ་ནི་སང་ཉིན་འཁེལ་བསྡད་ཤག་འོ་དེ་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རིང་ཐད་གཏོང་གི་བརྒྱུད་ནས་ཨ་ནི་སླར་ཡང་ཨ་ནི་རྣམ་པ་ཚང་མ་ལ་རྒྱ་ཆེ་ང་ཚོ་བོད་རིགས་སྤུན་གྲོགས་རྒྱ་ཆེ་མང་ཚོགས་ཨ་ནི་ང་ལ་རྒྱབ་སྐྱོར་གནང་བ་དང་ཨ་ནི་བོད་སྤྱི་ཡི་ཆེད་དུ་འགན་འཁུར་བྱས་ནས་གང་བྱས་ཨ་ནི་ཐུགས་ཁུར་ཆེ་བཞེས་གནང་བ་དང་ཨ་ནི་དོ་སྣང་གནང་བ་ཐུགས་སྣང་གནང་བ་འགན་འཁུར་བ་ཨ་ནི་ཚང་མ་ལོ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་ནས་ཐོག་མ་དེ་ལ་ཨ་ནི་ང་རང་ད་ལྟ་སྤྱི་འཐུས་སྐབས་18་པའི་གི་ཨ་ནི་སྔོན་འགྲོའི་གི་འོས་བསྡུ་གི་ལས་རིམ་སྐབས་ལ་ཨ་ནི་ཚད་མཐོན་པོ་ཐོག་ནས་ཨ་ནི་འདུག་རྒྱབ་སྐྱོར་གནང་བ་ཡིད་ཆེས་གནང་བ་ཨ་ནི་ད་ཡུ་རོབ་ཀྱི་སྤྱི་འཐུས་སྔོན་འགྲོའི་གི་འོས་བསྡུ་ནང་ལོགས་ལ་ཨ་ནི་རྩེ་ཏོག་ལ་སླེབས་པ་འདི་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་ཡིད་ཆེས་དང་རྒྱ་ཆེ་མང་ཚོགས་ཀྱིས་རྒྱབ་སྐྱོར་གནང་བ་འདི་ལ་བརྟེན་ནས་བྱུང་བ་རེད། སོང་ཙང་ཨ་ནི་བརྒྱུད་ལམ་འདི་ཡི་བརྒྱུད་ནས་ད་གཙོ་བོ་འདི་ཨ་ནི་ཡུ་རོབ་ནང་ལ་བཞུགས་པའི་གི་ཨ་ནི་བོད་རིགས་སྤུན་གྲོགས་ཨ་ནི་ཡོངས་ཀྱི་ཨ་ནི་འདུག་ཅིག་འོས་བསྡུ་ཉིན་མོ་དེ་ལ་གལ་ཆེན་པོ་བརྩིས་བྱས་ནས་ཨ་ནི་འོས་ཤོག་འཕང་ག་ཕེབས་པ་འདི་དང་ཨ་ནི་ད་རྒྱལ་ཁབ་གཞན་པ་ལ་བཞུགས་ཡོད་པ་ལྷག་པར་དུ་རྒྱ་གར་དང་ཨ་རི་དང་བལ་ཡུལ་དང་ལ་བཞུགས་ཡོད་པའི་གི་ཨ་ནི་ཨོ་སྟྲེ་ལི་ཡ་བཞུགས་ཡོད་པ་གང་བྱས་ཚང་མས་ཀྱི་ཡ་མ་བརྒྱུད་སྐུལ་གནང་བྱས་ནས་གང་བྱས་འདུག་ཅིག་ཨ་ནི་འོས་བསྡུ་གི་བརྒྱུད་ལམ་གྱི་ཐོག་ནས་འོས་ཤོག་རྩེ་ཐོག་སླེབས་པ་འདི་ཨ་ནི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་དང་ཚང་མས་ཀྱི་ཡ་མ་བརྒྱུད་སྐུལ་བྱས་བྱས་ནས་རྒྱབ་སྐྱོར་དང་ཁྱབ་བསྒྲགས་དང་གང་བྱས་དང་བླངས་ཀྱི་ཐོག་ནས་ཧ་ལས་པའི་གི་ཨ་ནི་འདུག་ཅིག་ཚད་མཐོན་པོ་ཐོག་ནས་རྒྱབ་སྐྱོར་གནང་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་ནས་ཨ་ནི་ད་རིང་གོ་སྐབས་འདི་བཟུང་བྱས་ནས་ཨ་ནི་སླར་ཡང་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་ང་ཚོའི་དངོས་གཞི་གི་འོས་བསྡུ་ཆེན་མོ་འདི་ད་སླེབས་ལ་ཉེ་རན་ཡོད་རེད། ཨ་ནི་ཕྱི་ཟླ་4་པའི་གི་ཚེས་26་ད་གཟའ་ཉི་མ་གཉིས་ཀྱི་རྗེས་ལ་ཨ་ནི་ད་ང་ཚོའི་དངོས་གཞི་གི་འོས་བསྡུ་ཆེན་མོ་འདི་ད་སྲིད་སྐྱོང་གི་འོས་བསྡུ་འདི་ད་གང་ཅི་ལོ་རྒྱུས་ནང་ནས་ཐེངས་མ་དང་པོ་ཆགས་བྱས་ནས་གང་ཅི་རྒྱ་ཆེ་མང་ཚོགས་ཀྱི་འགན་འཁུར་བའི་གི་ཐོག་ནས་ད་སྲིད་སྐྱོང་འདི་ཨ་ནི་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་རང་འཇགས་འདུག་ཅིག་འདེམས་ཐོན་བྱུང་ཚར་བ་རེད། གསལ་བསྒྲགས་ཡི་གནང་ཚར་བ་རེད། དབུས་འོས་བསྡུ་ལས་ཁང་ནས། ད་ང་ཚོ་སྤྱི་འཐུས་ཀྱི་དངོས་གཞི་གི་འོས་བསྡུ་འདི་ནི་སྤྱི་ཟླ་4་པའི་གི་ཚེས་26་འདི་ཆགས་བསྡད་ཡོད་རེད། སོང་ཙང་ཚང་མས་ཀྱི་ད་འདི་ཉིན་མོ་འདི་མ་བསྙེལ་བ་བྱེད་བྱས་ནས་གང་བྱས་སོ་སོ་ས་གནས་ག་བ་ལ་ཡོད་པ་ཡིན་ན་འདི་ཉིན་མོ་འདི་ནི་གལ་ཆེན་དུས་ཆེན་བརྩིས་བྱས་ནས་ཨ་ནི་འོས་ཤོག་མཉམ་ཞུགས་བྱེད་ཡ་དང་འོས་ཤོག་འཕང་ག་ལ་ཕེབས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་སྐྱབས་མགོན་རིན་པོ་ཆེ་མཆོག་གིས་མང་གཙོ་གསོལ་རས་གནང་བྱས་ནས་ཨ་ནི་འགན་འདི་ང་ཚོ་ཚང་མས་ཀྱི་ཕྲག་ལ་བསྐུར་བཞག་པ་འདི་ད་ལོ་5་ནང་ལོགས་ལ་ང་ཚོ་ལ་ཨ་ནི་ཉི་མ་གཉིས་ཅིག་འདུག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོས་བཀའ་ཤག་གི་ནང་ལོགས་ལ་ད་སྲིད་སྐྱོང་དང་འདི་ང་ཚོས་ཀྱི་འདེམས་ཐོན་བྱུང་ཚར་བ་རེད། ད་ཡིན་ནའི་ཁོང་བཀའ་ཤག་དང་འཛིན་སྐྱོང་ལ་ཕྱར་གྲུ་མཉམ་འདེགས་ཡོང་ཡ་ཆེད་དུ་ཨ་ནི་སྤྱི་འཐུས་ལྷན་ཁང་འདི་གི་སྤྱི་འཐུས་ལྷན་ཚོགས་ཨ་ནི་སྤྱི་འཐུས་45་ཆ་ཚང་ཅིག་ཨ་ནི་ཡག་པོ་སླེབས་དགོས་ཡ་དེ་ད་གལ་ཆེན་པོ་ནང་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འཛིན་སྐྱོང་དང་སྤྱི་འཐུས་ལྷན་ཁང་གཉིས་མཉམ་དུ་གི་ཐོག་ནས་ཨ་ནི་ཕྱག་ལས་གནང་ཐུབ་པ་དང་ཨ་ནི་ཐག་གཅོད་དང་སྒྲིག་གཞི་དང་ཁྲིམས་སྒྲིག་དང་དེ་ཚོ་བསྐྱར་བཅོས་དང་སྤྱི་ཚོགས་ཨ་ནི་མང་ཚོགས་ལ་བདེ་སྡུག་ལྟ་ཡ་དང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་སྙོབ་ཡ་དང་བོད་དོན་ཞུ་གཏུག་དང་བོད་སྤྱིའི་རྩ་དོན་དང་ལྷག་པར་དུ་བོད་ནང་ལ་གཞིས་བཞུགས་སྤུན་ཟླ་ཚོས་ཀྱི་དཀའ་ངལ་སེལ་ཡ་དང་འོ་དེ་ཚོ་ཆེད་དུ་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གཉིས་མཉམ་དུ་གི་ཨ་ནི་ཕྱག་ལས་གནང་བ་ཡིན་ན་ནུས་པ་གང་ལས་ཆེ་ཡ་ཐོན་གྱི་ཡོད་པ་དེ་ད་ང་ཚོས་ཀྱི་ཨ་ནི་མཁྱེན་མཁྱེན་པ་རེད། སོང་ཙང་ད་ལྟའི་ཆ་ལ་ད་ང་ཚོས་ཀྱི་སྤྱི་འཐུས་ལྷན་ཚོགས་སྐབས་17་པ་ཚར་ཚར་ར་ད་གང་ཅི་ཁ་སང་རང་ཉེ་ཆར་ཚོགས་འདུ་11་པ་དེ་སྐབས་17་པའི་གི་སྤྱི་འཐུས་ལྷན་ཚོགས་མཐའ་མ་དེ་ཆགས་བསྡད་ཡོད་རེད། སོང་ཙང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤྱི་འཐུས་45་ཆ་ཚང་ཡག་པོ་མ་སླེབས་པ་ཡིན་ན་ཡང་ང་ཚོ་ལ་ག་ཚོད་ཅིག་སྐྱོན་ཆ་འགྲོ་གི་ཡོད་མེད། སྤྱི་ཚོགས་ཁོ་རང་བརྡབ་འཁྲུག་འགྲོ་གི་ཡོད་མེད། ཁྱིམ་པ་སུན་གཅེར་ཆགས་ཀྱི་ཡོད་པ། བོད་སྤྱི་ཡི་རྩ་དོན་ད་ཕར་བཞག་ཤོག། སྤྱི་འཐུས་ལྷན་ཚོགས་ཁོ་རང་ནང་ལོགས་ལ་ཨ་ནི་སྐོར་ར་རྐྱང་བརྒྱབ་བསྡད་བྱས་ནས་ཨ་ནི་དཀའ་ངལ་སྤྲད་ཡ་དེ་དེ་ནས་ཡོང་གི་ཡོད་དུས་ཨ་ནི་ད་ང་ཚོས་ཀྱི་འགན་འཁྱེར་དགོས་ཡ་དེ་སྤྱི་འཐུས་45་དེ་ཨ་ནི་ཡག་པོ་བཏང་དགོས་ཡ་དེ་ད་ང་ཚོ་མི་རེ་ངོ་རེ་གི་འགན་ཁྲིད་དེ་ཡོད་རེད། སོང་ཙང་ཨ་ནི་འདི་ཡིན་གཅིག་མིན་གཅིག་ཨ་ནི་གལ་ཆེན་པོ་ཆགས་བྱས་ནས་སྤྱི་ཟླ་4་པའི་གི་ཚེས་26་རེས་གཟའ་ཉི་མ་འདི་ཚང་མས་ཀྱི་ཧུར་ཐག་བྱེད་བྱས་ནས་གང་ཅི་འདི་ཉིན་མོ་འདི་ཨ་ནི་ལས་དོན་ཆེ་ཧྲང་ཆུང་འགྱུར་བྱེད་བྱས་ནས་གང་ཅི་ཆེན་པོ་ལས་དོན་སོ་སོ་སོའི་སྒེར་གྱི་ལས་དོན་འདི་ཕར་བཞག་བྱས་ནས་ཨ་ནི་གང་ཅི་འོས་བསྡུ་འོས་ཤོག་འཕང་ག་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་ཚང་མས་ཀྱི་འདི་ཉིན་མོ་འདི་ལ་སྤྱི་འཐུས་45་འདི་ཡང་སླེབས་ཐུབ་ཡ་ཡག་པོ་སླེབས་ཐུབ་ཡ་འདི་ལ་ད་གང་ཅི་འོས་བསྡུ་གི་གང་ཅི་ང་ཚོའི་སྤྱི་འཐུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲུབ་ཆ་འདི་གི་ཐོག་ནས་ཆོལ་ཁ་གསུམ་ནས་ཨ་ནི་སྤྱི་འཐུས་10་རེ་10་རེ་དང་ཨ་ནི་ཕྱི་གི་ཡུལ་གྲུ་ཁག་ནས་སྤྱི་འཐུས་ལྔ་ཨ་ནི་ཆོས་ལུགས་ནས་སྤྱི་འཐུས་འདུ་བྱས་ནས་10་ཕེབས་ཀྱི་ཡོད་དུས་གང་ཁྱོན་བསྡོམས་ཨ་ནི་སྤྱི་འཐུས་45་དེ་ང་ཚོ་ཡག་པོ་སླེབས་དགོས་ཡ་དེ་མི་རེ་ངོ་རེ་ནས་འགན་དང་ཆོལ་ཁ་རེ་རེ་ནང་ཨ་ནི་ཆོས་བརྒྱུད་རེ་རེ་ནས་ཨ་ནི་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་གལ་སྲིད་ཨ་ནི་འདིའི་འགན་མ་འཁུར་བ་བྱས་བྱས་ནས་ཆོས་བརྒྱུད་རེ་རེ་ནས་སྐུ་ཚབ་བཏང་བ་འདི་ཨ་ནི་འགན་མ་འཁུར་ནས་ཨ་ནི་ཅིག་བཏང་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཁོ་རང་ལ་གནོད་སྐྱོན་ཁྱིམ་པ་སུན་འབྱིན་ཨ་ནི་གྲོས་ཚོགས་ཀྱི་ཆེ་མཐོང་ཁོ་རང་བརླག་ཡ་དེ་འདྲས་ཅིག་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ནས་ཡིན་ན་རེད། ཆོལ་ཁ་ནས་ཡིན་ན་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་བཏང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ལ་དག་གི་མ་རེད། ད་ང་ཚོའི་མི་མང་ཚོས་ཀྱི་ཐད་གཏོང་གི་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་དེ་ག་འདྲས་ཚོགས་ཀྱི་ཡོད་མེད་ད་ལོ་མང་པོ་ཅིག་འགྲོ་ཚར་རེད། སོང་ཙང་ད་བསྐྱར་ནས་བསྐྱར་དུ་ཨ་ནི་དེ་འདྲས་ཅིག་གནང་བསྡད་པ་ཡིན་ན་ཨ་ནི་ཏན་ཏན་གྱི་ཨ་ནི་ལས་རྒྱུ་འབྲས་དང་། ཏན་ཏན་གྱི་ཨ་ནི་མང་ཚོགས་ངོས་ནས་ད་འདི་བཟོད་ཐབས་མེད་པ་ཅིག་ཆགས་འགྲོ་གི་རེད། སོང་ཙང་ཨ་ནི་ད་འགན་འདི་ཚང་མ་ལ་ཡོད་རེད། སོང་ཙང་འདི་བྱས་ནས་སོ་སོ་སོའི་གི་ཆོལ་ཁའི་གི་ཁོངས་ནས་10་10་བཏང་ཡ་འདི་ཨ་ཏི་ཡང་ཏི་སྒོ་ང་ནང་གི་གསེར་རི་འདི་གང་ཅི་ཡར་བཏང་དགོས་ཡ་དང་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོར་ཨ་ནི་བཞག་པའི་གི་ཐོག་ནས་བོད་མིའི་སྒྲིག་འཛུགས་འདི་ལ་ཡིད་ཆེས་བློ་གཏད། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད། དབུ་མའི་ལམ་ལ་ཡིད་ཆེས་བློ་གཏད་ཡོད་པའི་གི་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་འདི་ལ་ཨ་ནི་སྤྱི་ཟླ་4་པའི་ཚེས་26་ལ་ཨ་ནི་ཚང་མས་ཀྱི་འགན་འཁུར་བྱས་ནས་འདི་ཉིན་མོ་དེ་ལ་ཨ་འོས་ཤོག་འཕང་ག་ལ་ཕེབས་རོགས་གནང་ལབ་ནས་འོ་དེ་འདྲས་ང་རང་སྒེར་གྱི་ངོས་ནས་འབོད་སྐུལ་ཡིན། ད་ད་ལན་དེ་ལ་ཨ་ནི་དེ་སྔ་ནང་བཞིན་དཀའ་ལས་ཁག་པོ་ཡོད་མ་རེད། དེ་སྔ་ང་ཚོས་མིང་བྲིས་ཡང་ལས་གནས་བྲིས་དེ་འདྲས་སྡོད་གནས་བྲིས་དེ་འདྲས་བྱེད་དགོས་འདུག་ད་ད་ལན་དེ་ལ་དབུས་འོས་བསྡུ་ལས་ཁང་གིས་ཁ་སང་མ་གསལ་བསྒྲགས་གནང་བཞག་པ་གཞི་བཟུང་གིས་ཨ་ནི་འདི་སོ་སོའི་གི་ད་མི་སོ་སོའི་གི་འོས་མི་གི་པར་ཨ་ནི་འདི་གི་མཚོན་རྟགས་ཨ་ནི་འདི་གི་སྡོད་གནས་འོ་དེ་འདྲས་ཕྱིན་ཡོད་རེད་བ། ཨ་ནི་འདི་སྒང་ལ་ཨ་ནི་སོ་སོ་སོའི་གི་འོས་བསྡུ་གི་སྤྱིལ་བུ་ནང་ལོགས་ལ་གཅིག་བྱས་ན་སྨྱུ་གུ་གི་ཕར་རྟགས་རྒྱག་ཡ་ཡིན་རྒྱུ་རེད། གཅིག་བྱས་ན་ཡང་དེ་འདྲས་དམ་ཕྲུག་དེ་འདྲས་བཞག་གནང་གི་འདུག་ཨ་ནི་འདི་སོ་སོ་སུ་ལ་བླུག་ཡ་ཡིན་པ་ཡིན་ན་ཚེ་རིང་ལ་བླུག་ཡ་ཡིན་པ་ན་ཚེ་རིང་འདི་སྒང་ཏག་ཏག་ཅིག་གི་རྒྱབ་ནས་ཁོ་རང་གི་མིང་འདི་སྒང་ལ་ཡང་ཡར་ཐུག་མར་ཐུག་བྱས་པ་ཡིན་ན་ཡང་ཁོ་རྩིས་མེད་འགྲོ་གི་འདུག་བ། སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚང་མས་ཀྱི་ཨ་ནི་འགན་བཞེས་པའི་གི་ཐོག་ནས་གང་ཅི་ཕྱི་རྒྱལ་ཡུལ་གྲུ་ཁག་ད་ལྟ་ཡུ་རོབ་ཡིན་ན་སྤྱི་འཐུས་གཉིས་ལ་འོས་ཤོག་འཕང་ཡ་གི་ཐོབ་ཐང་དེ་ཡོད་རེད་བ། སོང་ཙང་སོ་སོའི་གི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་བཞེས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་རི་ལ་ཡིན་ན་སྤྱི་འཐུས་གཉིས་ཨ་ནི་ཐོབ་ཐང་དེ་བྱས། ཨོ་སི་ཀྲོ་ལི་ཡ་ཡིན་ན་ཨ་ནི་སྤྱི་འཐུས་གཅིག་རེད་བ། ཨ་ནི་དབུས་གཙང་མདོ་སྨད་མདོ་སྟོད་ནས་ཨ་ནི་10་10་རེད་བ། འོ་དེ་ཚོ་སོ་སོའི་གི་སྤྱི་འཐུས་10་10་དེ། ཨ་ནི་ཐོབ་ཐང་ཡག་པོ་བྱས་ནས་བཞེས་བྱས་ནས་གང་ཅི་ད་ལྟ་ནས་ཨ་ནི་རིག་པ་སྒྲིམ་བྱས་ནས་ད་ང་ཚོའི་གི་ཕ་གི་སྤྱི་འཐུས་ལྷན་ཚོགས་ནང་ལ་སུ་དགོས་འདུག་ད་ལྟ་ནས་མིག་རྟགས་ཡག་པོ་ཟིན་བྱས་ནས་སྤྱི་འཐུས་ཀྱི་འོས་ཤོག་སྐབས་ལ་ཨ་ནི་ཡང་ཁ་སྙན་པོ་བཤད་བྱས་ནས་ཨ་ནི་དེ་འདྲས་ཡོང་གི་ཡོད་པ་ཡིན་ན་དེ་ཚོ་ལ་མགོ་སྐོར་མ་འཁོར་བ་བྱས། མི་དེ་གི་རྒྱབ་ལྗོངས་དང་མི་དེ་གི་ལོ་རྒྱུས་དང་ཡག་པོ་བྱས་ནས་ལྟ་བྱས་ནས་གང་ཅི་ད་ལན་རིག་པ་སྒྲིམ་བྱས་ནས་སྤྱི་འཐུས་སྐབས་18་པ་དེ། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཅིག་དང་དྲང་པོ་དྲང་བཞག་ཅིག་དང་བོད་མིའི་སྒྲིག་འཛུགས་དེ་ལ་ཡིད་ཆེས་བློ་གཏད་ཡོད་པ། བཅའ་ཁྲིམས་རིན་པོ་ཆེ་ལ་བློ་གཏད་ཡོད་པ་དེ་འདྲས་ཅིག་བཏང་ཐུབ་པ་ཡིན་ན་ནི་ཏན་ཏན་གྱི་དགེ་མཚན་ཆེན་པོ་ཆགས་ཀྱི་རེད། སྤྱི་འཐུས་སྐབས་17་པ་སྐབས་ལ་ང་ཚོ་ལ་ག་ཚོད་ཅིག་དཀའ་ངལ་སྤྲད་རེད། ལོ་རྒྱུས་ནང་བྱུང་མ་མྱོང་བ་དེ་འདྲས་དཀའ་ངལ་སྤྲད་རེད་བ། སྤྱི་འཐུས་སྐབས་16་པ་གི་བོད་མིའི་སྒྲིག་འཛུགས་དེ་རྐང་ལྕགས་ལག་ལྕགས་བཅག་སྤྱི་འཐུས་སྐབས་17་པ་གི་ཨ་ནི་བཅའ་ཁྲིམས་གཞི་བཟུང་དམ་འབུལ་མ་ཕུལ། ང་ཚོའི་མི་མང་ལ་མཐོང་ཆུང་ཁྱད་གསོད། བོད་མིའི་སྒྲིག་འཛུགས་ལ་མཐོང་ཆུང་ཁྱད་གསོད། ང་ཚོའི་མང་གཙོའི་གི་ལོ་རྒྱུས་ལ་མཐོང་ཆུང་ཁྱད་གསོད་དེ་འདྲས་ཆགས་བྱས་ནས་ཁོང་ཚོའི་གི་དམ་འབུལ་དེ་ཏག་ཏག་མ་ཞུས་བྱས་ནས་དཀའ་ངལ་མང་པོ་ཞིག་སྤྲད་རེད་བ། སོང་ཙང་ད་སྤྱི་འཐུས་སྐབས་18་པ་ལ་ང་ཚོ་ཚང་མས་གི་འགན་འཁུར་བྱས་ནས་སོ་སོ་སོ་ལ་ཐོབ་ཁུངས་ལ་ག་ཚོད་ཡོད་པ་དེ་10་ཡིན་ན་10་ཚང་མ་ཡག་པོ་ཅིག་བཏང་བ་ཡིན་ན་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་གི་རེད། སོང་ཙང་འདི་ཉིན་མོ་དེ་སྤྱི་ཟླ་4་པའི་ཚེས་26་དེ་ལ་ང་ཚོ་ཚང་མས་གི་འགན་འཁུར་བྱས་ནས་ཨ་ནི་སྤྱི་འཐུས་ཡག་ག་ཤ་སྟག་ཅིག་ད་ད་ལན་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་གོ་སྟོན་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་འདུག་ག་ནི་ང་ཚོས་འདི་ཁ་ཡོད་ལག་ཡོད་ཀྱི་སྟོན་དགོས་རེད། ད་ཁ་ནས་གཅིག་པུ་མིན་པ་ཅིག་ད་སོ་སོའི་གི་འོས་བསྡུ་གི་ལམ་འདི་ང་ཚོ་ལ་ཐོབ་ཐང་ཆེ་ཤོས་ཅིག་ཆགས་བསྡད་ཡོད་ར། ད་ཉི་མ་འདི་ལ་ཨ་ནི་སོ་སོའི་གི་བེད་སྤྱོད་བྱེད་བྱས་ནས་འདི་མི་ཡག་པོ་ཡག་སྐྱེལ་དེ་ཨ་ནི་སོ་སོ་རང་ཉིད་ཀྱི་འགན་ཆགས་བསྡད་ཡོད་རེད། སོང་ཙང་འདི་ལ་ང་རང་གི་ཚང་མའི་ངོས་ནས་འདིའི་སྐབས་ལ་སྐུ་མཁྱེན་ད་ཕྱོགས་རིས་དཔུང་སྒྲིག་དང་གཅིག་ལུང་ཚན་ཡར་མར་རྩོད་ཡ་དང་ཨ་ནི་འདི་ཆོལ་ཁ་དང་ ཚོགས་པ་གཅིག་གི་ཞེན་ཁོག་དང་ཨ་ནི་འདི་དགོན་པ་གྲྭ་ཚང་གི་ཞེན་ཁོག་དང་འོ་དེ་འདྲས་ཅིག་བཏང་བ་ཡིན་ན་ཨ་ནི་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ད་ལྟ་བར་དུ་ག་རེ་ག་རེ་གནང་གི་ཡོད་མེད། སུ་སུ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོའི་མིག་གི་མདུན་ལ་མཐོང་བསྡད་ཡོད་རེད། སོང་ཙང་བསྐྱར་ནས་བསྐྱར་དུ་དེ་འདྲས་མ་དགོས་པ་ཡིན་ན་ང་ཚོ་འདི་མ་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལར་ནས་དེ་ཚོ་ཡང་བསྐྱར་བཏང་བ་ཡིན་ན་ཨ་ནི་སོ་སོ་རང་གིས་ད་སོ་སོའི་གི་ཐོབ་ཁུངས་ནས་ཨ་ནི་ཀྱག་ཀྱག་བྱས་ནས་བཏང་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་མཆོག་ལ་གང་བྱས་ཨ་ནི་ཐུགས་ཕམ་འགྲོ་ཡ་དང་བོད་མིའི་སྒྲིག་འཛུགས་ལ་གནོད་སྐྱོན་དང་རྒྱ་ནག་ལ་ཨ་ནི་བརྡ་ལན་གང་བྱས་རྒྱ་ནག་དགའ་བཅུག་ཡ་གི་བརྡ་ལན་སྤྲད་འདོད་ཡོད་ན་ཨ་ནི་དེ་འདྲས་བྱས་ནས་བཏང་བ་ཡིན་ན་ཨ་ནི་ཁོ་ཨ་ནི་འདི་ག་རང་གི་ཐོག་ནས་མཚོན་ཡོང་གི་ར། སོང་ཙང་གལ་སྲིད་ཨ་ནི་རྒྱ་ནག་ལ་བརྡ་ལན་ཡག་པོ་ཅིག་དང་གཞིས་བཞུགས་སྤུན་ཟླ་རྣམས་ལ་དངོས་གནས་དྲང་གནས་སེམས་ཤུགས་ཡར་འཕར་ཡ། སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཡ། བོད་མིའི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོང་ཡ། སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆའི་དེ་ཆེ་མཐོང་ཁོ་རང་ཡར་འགྲོ་ཡ་ཡིན་ན་ང་ཚོའི་གི་མི་45་དེ་ཧྲ་ཐག་ཐག་ཡར་བཏང་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་སྤྱི་ཟླ་4་པའི་ཚེས་26་ལ་ཨ་ནི་ཚང་མས་གི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཐུགས་སྣང་གནང་བྱས་ནས་ཨ་ནི་སོ་སོ་སོའི་གི་སྡེ་ཚན་དང་ཆོལ་ཁ་ནས་སུ་གདམ་གྱི་ཡོད་པ་ཡིན་ན་ཨ་ནི་ཨ་ཏི་ཡང་ཏི་བྱས་ནས་ཨ་ནི་ཡར་གདམ་གནང་ནས་ཨ་ནི་སྐྱེལ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་རང་ཡུ་རོབ་ཀྱི་སྤྱི་འཐུས་ཀྱི་ད་དངོས་གཞི་གི་ཨ་ནི་འོས་མི་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཡང་མི་མང་གི་རྒྱབ་སྐྱོར་དང་མི་མང་གི་ཡིད་ཆེས་བྱས་ནས་ང་སླེབས་ཡོད་རེད། མ་གཞི་དེ་ང་རང་མི་གཅིག་གི་ཆ་ནས་ད་ང་སླེབས་ཡ་མེད་པ་དེ་ང་རང་རང་གི་ཨ་ནི་གདེང་ཚོད་ཡོད། སོང་ཙང་སོ་སོ་གི་མི་མང་གི་རྒྱབ་སྐྱོར་བྱེད་པ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། རྣམ་པ་ཚོས་ཀྱི་ད་ང་ཡར་བཀྱག་བཞག་པ་འདི་རྣམ་པ་ཚོ་རང་བྱས་ནས། རྣམ་པ་ཚོས་ཀྱི་མེ་ལོང་བྱས་ནས་ཨ་ནི་ངས་100%་ཨ་ནི་འདི་ག་རང་རྣམ་པ་ཚོས་ཀྱི་མངོན་འདོད་རྣམ་པ་ཚོས་ཀྱི་ཐུགས་ལ་ག་རེ་ཡོད་པ་འདི་ཨ་ནི་ངེད་ཀྱི་ཏན་ཏན་ཨ་ནི་སྔོན་འགྲོའི་གི་ནང་ལོགས་ཀྱི་ད་ལྟ་ངེད་ཀྱི་སྐད་ཆ་བཤད་བཞག་པ་སྒྲ་སྒམ་དེ་དེ་བཞིན་གྱི་100%་འདི་ག་རང་ལ་ཨ་ནི་ང་རང་ཆོད་སེམས་བརྟན་པོ་བྱས་ནས་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་འདུག་ཅིག་ཞུ་ཡ་ཡིན་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ད་སྤྱི་འཐུས་ལྷན་ཚོགས་ལབ་དུས་ག་ནི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་ར། ཁྲིམས་བཟོ་ལྷན་ཚོགས་ཡིན་དུས་ག་ནི་ད་ལྟའི་གི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་འགྲོ་དགོས་ཡ་དེ་མང་ཐག་ཆོད་ཅིག་ཡོད་རེད། སོང་ཙང་དེ་ཚོ་ཆ་ཚང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་འགན་མ་འཁྱེར་བ་ཡིན་ན། སྤྱི་འཐུས་ཀྱི་ཁྲིམས་སྒྲིག་བསྐྱར་བཅོས་མ་བྱས་པ་ཡིན་ན་སུ་གཅིག་གིས་བཟོ་ཐུབ་ཡ་ཡོད་མ་རེད། གཞན་པ་ང་ཚོའི་གི་ཞུ་གཏུག་དང་བོད་སྤྱིའི་རྩ་དོན་དང་ཨ་ནི་ཡ་སྤྱི་ཚོགས་ཡ་མ་དེ་ཁ་ལོ་རེད། སྤྱི་ཚོགས་ཡར་རྒྱས་བཏང་ཡ་དང་ཨ་ནི་འོ་དེ་ཚོ་ཡིན་ན་ཡང་ཁོ་ག་རེ་ཡིན་ན་གི་སུ་ཡིན་ན་གི་བྱེད་ཐུབ་ར། སྤྱི་འཐུས་མ་ཆགས་པ་ཡིན་ན་ང་རང་མི་སྒེར་གཅིག་ཡིན་ན་གི་འདི་ནང་ལོགས་ལ་ནུས་པ་སྤུངས་ཐུབ་ཡ་ཡོད་ར། ཡིན་ན་ཡང་ཁྲིམས་ལབ་ཡ་འདི། བཅའ་ཁྲིམས་འདི་བསྒྱུར་བཅོས་བཏང་དགོས་ཡོད་ན་སྤྱི་འཐུས་ལྷན་ཚོགས་ཀྱིས་མ་གཞི་བྱེད་ཐུབ་ཡ་ཡོད་མ་རེད། སོང་ཙང་ད་ལྟའི་ཆར་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་བཏང་དགོས་ཡ་ཧ་ཅང་གི་གལ་ཆེན་པོ་དེ་འདྲས་ལྷག་བསྡད་ཡོད་རེད། སོང་ཙང་དེ་ཡང་ཨ་ནི་ལོ་ནས་ལོ་ཕྱིན་ནས་སོ་སོའི་གི་བོད་མི་བཙན་བྱོལ་གྱི་བོད་མི་གི་གནས་སྟངས་དེ་ཚོ་ལོ་ནས་ལོ་འགྱུར་བ་འགྲོ་གི་ཡོད་རེད་བ། སྤྱི་འཐུས་ཀྱི་གྲུབ་ཆ་ཁོ་རང་ད་ལྟའི་གི་སྤྱི་འཐུས་45་གི་ཡོང་སྟངས་ཀྱི་གྲུབ་ཆ་འདི་ལ་འགྱུར་བ་དགོས་ཡོད་པ་དེ་ཧ་ཅང་གི་ད་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། སོང་ཙང་འདི་ལ་འགྱུར་བ་འགྲོ་དགོས་ཡ་ཡིན་ན་སྤྱི་འཐུས་45་འདི་ཡག་པོ་བཏང་བ་ཡིན་ན་ལག་པ་བརྐྱང་དུས་ག་ནི་སྤྱི་འཐུས་ཀྱི་བཅའ་ཁྲིམས་འགྱུར་བ་བཏང་དགོས་ན་གསུམ་ཆ་གཉིས་དགོས་ཡོད་རེད་བ། སོང་ཙང་སྤྱི་འཐུས་31་གི་ལག་པ་བརྐྱང་དགོས་ཡོད་དུས་ག་ནི་བཅའ་ཁྲིམས་ཨ་ནི་ཁ་ཤས་ལ་མང་མོས་དང་སྤྱི་མོས་བལྟ་དགོས་ཡོད་རེད་བ། སོང་ཙང་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་དགོས་ན་ང་ཚོ་གི་སྤྱི་འཐུས་ཆ་ཚང་ཅིག་ཨ་ནི་ཡག་པོ་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སོང་ཙང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་འདི་ལ་ཏན་ཏན་གྱི་ད་འགྱུར་བ་དགོས་འདུག་མ་གཞི་དེ་འདྲས་བྱས་ནས་བཞག་པ་ཡིན་ན་ཨ་ནི་འོས་ཀྱི་ཐོབ་ཐང་ཁོ་རང་འདྲ་མཉམ་མི་འདུག་བ། ད་ལྟ་མི་མང་མང་པོ་ཅིག་འུ་ཐུག་ནས་ཨ་ནི་ད་ད་ལྟ་མི་མང་གིས་འུ་ཐུག་ནས་སྐད་ཆ་བཤད་ཡས་དེ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་འདི་ཆོས་བརྒྱུད་ལ་མ་དགའ་བ་དང་ཆོས་ལ་དད་པ་མེད་པ་དང་ཆོས་སྲིད་ཟུང་འབྲེལ་མི་དགོས་ལབ་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དེ་མི་མང་གིས་འུ་ཐུག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། སོང་ཙང་དེ་ཚོ་ཡིན་ན་གི་སྤྱི་འཐུས་ཀྱི་གྲུབ་ཆ་གི་ཐོག་ནས་ཨ་ནི་མི་མང་ཁ་ཤས་ཀྱིས་ཆོས་པ་ཁོ་རང་གང་ཅི་སྲིད་ནང་ལོགས་ལ་རྩ་བ་ཉིད་ནས་མེད་པ་ཡིན་ན་ཁྱིམ་པ་སུན་འབྱིན་དང་ཨ་ནི་དགེ་འདུན་པ་ལ་ཡ་ཆེ་མཐོང་ཡོང་ཡ་དང་། གྲྭ་ཚང་ལ་ང་ཚོའི་གི་དད་པ་དམ་ཚིག་དེ་མ་དཀྲུག་ཡ་དང་དེ་འདྲའི་ཆེད་དུ་ཕན་གྱི་འདུག་ལབ་ནས་ཅི་མི་མང་གི་མངོན་འདོད་དེ་སྟོན་གྱི་ཡོད་ར། དེ་མི་མང་གི་མངོན་འདོད་སྟོན་པ་དེ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་ཉན་དགོས་རེད། མ་གཞི་དེ་ཨ་ནི་ཆོས་སྲིད་ཟུང་འབྲེལ་དེ་ཆོས་ལུགས་ལ་དགའ་གི་མི་འདུག་དེ་རྩ་བ་ཉིད་ནས་མ་རེད་བ། མི་མང་གི་དུས་ནས་དུས་སུ་མགོ་ཚོས་ཕྱིན་ནས་གང་བྱས་ཨ་ནི་རྐུབ་བཀྱག་སྒང་ལ་སུ་བཏང་དགོས་འདུག་གྲུབ་ཆ་དེ་ག་འདྲས་སེ་ཡོང་དགོས་འདུག་ཆོས་བརྒྱུད་ནས་དགོས་འདུག་དགོས་མི་འདུག་10་ཡོད་ན་10་མི་དགོས་པ། ལྔ་དགོས་པ། ལྔ་མེད་ན་ཡང་གཉིས་དགོས་པ། དེ་འདྲས་འདྲ་བོ་གང་ཅིའི་གོ་བསྡུར་སྦྱང་བཤད་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ང་ཚོའི་གི་སྤྱི་པའི་འཐུས་མི་ཞིག་གདམ་གྱི་ཡོད་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་ག་རེ་གཏང་དགོས་འདུག་མི་མང་གི་མངོན་འདོད་ག་རེ་ཤག་ང་ཚོའི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་གྲོས་ཚོགས་ཀྱི་ཆེ་མཐོང་དེ་ག་འདྲས་ཆགས་ཀྱི་འདུག་དེ་ཚོ་ཆ་ཚང་ལ་གཞི་བཞག་ནས་ཨ་ནི་ང་ཚོའི་གི་སྤྱི་འཐུས་ཡར་བཏང་དགོས་ཡ་དེ་གལ་ཆེན་པོ་རེད། སོང་ཙང་ང་རང་གི་འོས་བསྡུ་གི་འབོད་སྒྲ་ནང་ལོགས་ལ་སྤྱི་འཐུས་གྲུབ་ཆ་ཁོ་རང་ང་ཚོས་ཀྱི་གླེང་སློང་བྱེད་དགོས་འདུག་འདི་ལ་འགྱུར་བ་གཏང་དགོས་འདུག་ལབ་མཁན་ཅིག་ཡིན་ར། ཨ་ནི་དེ་ནས་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་དེ་ཡང་100%་ནས་100། ཨ་ནི་འདི་འགྱུར་བ་ཅིག་མ་བཏང་བ་ཡིན་ན་ཨ་ནི་ཏན་ཏན་གྱི་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ལ་ཞུས་ན། བཅའ་ཁྲིམས་ནང་ལོགས་ལ་བསྐུར་བཞག་པའི་གི་དབང་ཆ་གི་ཐོག་ནས་སྤྱི་འཐུས་རྒྱུན་ལས་དེ་ད་ལྟའི་གི་གྲུབ་ཆ་དེ་ད་འདི་ག་རང་གནས་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་བརྒྱུད་རིམ་མང་པོ་ཅིག་ཁྲིམས་སྒྲིག་མང་པོ་ཅིག་ཡོད་རེད། འདི་ནང་ལོགས་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཡང་ཐག་གཅོད་གནང་ཡ་དང་སྤྱི་འཐུས་རྒྱུན་ལས་ཀྱི་ སྒྲོམ་གཞི་དང་གྲུབ་ཆ་ཁོ་རང་གི་ང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་སྡིངས་ཆ་དང་འདིའི་གི་ཆེ་མཐོང་ལ་ཨ་ནི་ཏག་ཏག་ཅིག་ད་ལྟ་བར་དུ་ཡོང་གི་ཡོད་མ་རེད། སོང་ཙང་འདིའི་ཐོག་ལ་ཏན་ཏན་གྱི་འགྱུར་བ་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་དེ་ནས་ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་བཀའ་མོལ་གནང་སྟངས། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཁྲིམས་ཞིབ་ཁང་གིས་རྩད་གཅོད་བྱེད་མི་ཆོག་ལབ་ཡ་ཅིག་འདུག་ཨ། འདི་གང་ཅི་འགྱུར་བ་གཏང་དགོས་འདུག་འདིའི་ནང་ལོགས་ལ་ཨ་ནི་འགྱུར་བ་གཏང་དགོས་ཡ་འདི། འདི་ནང་ལོགས་ལ་བརྗོད་བྱ་དང་འདི་ནང་ལོགས་ལ་ཚིག་འདི་ཚོ་ཡང་ཁ་སྣོན་བརྒྱབ་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ར་མི་ལ་མ་ཉེས་ཁ་གཡོག་བྱེད་ཡ། སྤྱི་ཚོགས་ལ་བརྡབ་གསིག་འགྲོ་གི་ཡོད་བ། ཨ་ནི་ཁྱིམ་པ་སུན་འབྱིན་གྱི་ལས་ཀ་བྱེད་ཀྱི་ཡོད་བ། མ་ཉེས་ཁ་གཡོག་དང་བསྙོན་འཛུགས་བྱེད་ཀྱི་ཡོད་བ། འོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་གིས་རྩད་གཅོད་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ད་ལྟའི་གི་སྤྱི་འཐུས་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོས་གི་གནང་ཡ་འདི། བཅའ་ཁྲིམས་ནང་ལོགས་ལ་ད་ཁོང་ཚོ་ལ་ཁྲིམས་ཞིབ་ཁང་ནས་རྩད་གཅོད་བྱེད་མི་ཆོག་ལབ་ནས་གང་ཅི་འདི་གི་ཨ་ནི་ཁ་སང་རང་སྤྱི་འཐུས་སྐབས་17པ་གི་ཚོགས་འདུའི་ནང་ལོགས་ལ་སྤྱི་འཐུས་ད་ལྟ་བསྟན་པ་ཡར་འཕེལ་གྱིས་གསུངས་སོང་བ། སྤྱི་འཐུས་ལྷན་ཚོགས་ལ་བླ་ན་མེད་པའི་གི་སྐུ་དབང་ཡོད་རེད་ད། བླ་ན་མེད་པའི་གི་དབང་ཆ་ཡོད་རེད་ལབ་ཀྱི་འདུག་བ། བླ་ན་མེད་པའི་དབང་ཆ་ཡོད་ཡ་དེ་གལ་ཆེན་པོ་རེད། སྐུ་དབང་ཡོད་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་བླ་ན་མེད་པའི་གི་དབང་ཆ་ཡོད་སྐུ་དབང་ཡོད་ལབ་ནས་སྤྱི་པའི་འཐུས་མི་གི་རྐུབ་བཀྱག་སྒང་ལ་བསྡད་ནས་སྤྱི་ཚོགས་བརྡབ་གསིག་འགྲོ་ཡ། ཨ་ནི་ཁྱིམ་པ་སུན་འབྱིན་གྱི་ལས་བྱེད་ཡ། མི་ལས་ཀ་བྱེད་མཁན་ལ་མ་ཉེས་ཁ་གཡོག་བྱེད་ཡ། བསྙོན་འཛུགས་བྱེད་ཡ། འོ་དེ་ཚོ་ཅིག་བྱེད་པ་ཡིན་ན་ཨ་ནི་འདི་ཁྲིམས་ཞིབ་ཁང་ལ་གཏུག་ཡ་ཡོད་པ་ཅིག་མ་བཟོས་པ་ཡིན་ན་ཨ་ནི་ད་ལྟའི་གི་ད་ང་ཚོའི་གི་ཉམས་མྱོང་ལ་ལྟ་བ་ཡིན་ན་ཨ་ནི་གྲོས་ཚོགས་འཐུས་མི་འགའ་རེ་ཅིག་གིས་སྤྱི་འཐུས་གྲོས་ཚོགས་ཁོ་རང་འདི་ཁོ་ཚོའི་གི་གབ་ས་འདྲ་བོ་ཅིག་བྱས་བྱས་ནས་ཁོ་ཚོའི་གི་འདི་ནང་ལོགས་ལ་ཨ་ནི་གང་ཅི་རྙོག་མ་སྤུངས་ས་འདྲ་བོ་ཅིག་བྱས་བྱས་ནས་འདི་ཨ་ནི་ཁྲིམས་ཞིབ་ཁང་ལ་རྩད་གཅོད་བྱེད་ཡ་ཡོད་མ་རེད། སོང་ཙང་དེ་འདྲའི་ཅིག་བྱེད་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ལ་མ་དགོས་ཡ་ཅིག་ཆགས་འདུག་དོ། སོང་ཙང་བཅའ་ཁྲིམས་ནང་ལོགས་ལ་དེ་དང་དེ་བཞིན་གྱི་བསྒྱུར་བཅོས་གཏང་དགོས་ཡ་དང་འདི་ཡང་སྣོན་འཕྲི་སྤོར་གཅོག་བྱེད་དགོས་ཡ། ཁ་ཤས་མར་འཐེན་དགོས་ཡ། ཁ་ཤས་ཡང་སྣོན་འཕྲི་སྤོར་གཅོག་ཚིག་ཡང་ཁ་སྣོན་རྒྱབ་དགོས་ཡ། དེ་འདྲའི་གི་ལས་རིམ་མང་དག་ཅིག་ཡོད་རེད། སོང་ཙང་དེ་ཚོ་ཆ་ཚང་ཅིག་ཨ་ནི་ང་ཚོའི་གི་ད་ད་ལྟའི་གི་དུས་ལ་སྤྱི་འཐུས་ཡག་པོ་བཏང་བ་ཡིན་ན་ཨ་ནི་ཚང་མ་གོ་བསྡུར་སྦྱང་བཤད་བྱེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཨ་ནི་འདི་བཅའ་ཁྲིམས་ལ་འགྱུར་བ་འགྲོ་ཐུབ་ཀྱི་རེད་བ། སོང་ཙང་ད་ལྟའི་ཆ་ལ་ཁ་སང་ཉེ་ཆར་རང་སྤྱི་འཐུས་སྐབས་17པའི་སྐབས་ལ་དངོས་གནས་བྱས་པ་ཡིན་ན་ཡིག་ཆ་ཨང་14འདི་མཛད་གཙོ་རྣམ་པ་གི་འཕོ་འགྱུར་རེད་བ། མཛད་གཙོ་རྣམ་པ་གི་འཕོ་འགྱུར་འདི་གི་ཐོག་ལ་ཨ་ནི་འགྱུར་བ་གཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་འདུག་ཡིན་ནའི་འདི་མར་ཚར་བསྡད་ཡོད་རེད། ག་ཅི་ལ་འདི་ལ་མང་མོས་ཐོབ་ཡོད་མ་རེད། སོང་ཙང་ད་གང་ཅི་བཅའ་ཁྲིམས་ནང་ལོགས་ལ་ད་མང་པོ་ཅིག་ཞུས་བསྡད་པ་ན་རིང་པོ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་འགྱུར་བ་གཏང་དགོས་ཡ་དང་འདི་ནང་ལོགས་ལ་ཡར་ནེམ་དགོས་ཡ་མར་བཅག་དགོས་ཡ་དེ་འདྲའི་ཧ་ཅང་གི་མང་པོ་ཡོད་རེད། སོང་ཙང་དེ་འདྲའི་གི་ཐོག་ལ་ད་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཨ་ནི་སྐབས་18པ་གི་སྤྱི་འཐུས་འདི་རྣམ་པ་ཚོས་ཀྱི་ཨ་ཏི་ཡང་ཏི་དགོངས་པ་ཡག་པོ་བཞེས་ཕྱིན་ཕྱོགས་རིས་དཔུང་སྒྲིག་དང་ལུང་ཚན་དང་འདི་མི་སྒེར་གྱི་དགའ་མི་དགའ་མདོག་དང་དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་སྤྱི་པ་རང་ལ་བསམ་བློ་བཏང་ཕྱིན་ནས་མི་45འདི་བསྐྱལ་བ་ཡིན་ན་ཨ་ནི་ཏན་ཏན་གྱི་སྐབས་18ནས་ཨ་ནི་ཧ་ལས་པའི་གི་ད་ང་ཚོའི་སྤྱི་ལ་ཕན་པ། བོད་མིའི་སྒྲིག་འཛུགས་ལ་ཕན་པ། སྐྱབས་མགོན་རིན་པོ་ཆེ་སྔོན་ལ་འཁྱོལ་བ་ཡིན་ན་ཕན་པ། གཞིས་བཞུགས་སྤུན་ཟླ་རྣམས་ཚོ་གི་སེམས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དགའ་འོས་པ་ཅིག་དེ་འདྲ་ཆགས་བསྡད་ཡོད་ར། སོང་ཙང་ད་བཀའ་ཤག་འདི་ལྷག་ཐག་ཐག་འདི་ད་ལྟ་བར་དུ་སོ་སོའི་འཛིན་སྐྱོང་གི་འགན་བཞེས་བྱས་ནས་ཕྱག་ལས་གནང་དང་གནང་བཞིན་པ་རེད་དོ། ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱིས་ད་ད་ལྟ་བར་དུ་ཁྲིམས་སྒྲིག་དང་ཨ་ནི་བསྐྱར་བཅོས་ཡག་ག་ཡིག་ཆ་ཡག་ག་དེ་ཚོ་ལ་མང་མོས་མ་ཐོབ་བྱས་ནས་ད་ལྟ་བར་དུ་མང་པོ་ཅིག་ལྷག་བསྡད་ཡོད་པ་དེ་རྣམ་པ་ཚོས་མཁྱེན་གྱི་རེད། ད་འདི་བསྐྱར་ཟློས་ཡང་ཟློས་ཞུ་དགོས་མ་རེད། སོང་ཙང་ད་སྤྱི་ཟླ་4པའི་གི་ཚེས་26ལ་ཚང་མས་ཀྱི་འགན་འཁུར་བྱས་ནས་འདི་ཉིན་མོ་འདི་ལ་གལ་ཆེན་དོན་ཆེན་བརྩིས་བྱས་ནས་ཨ་ནི་འོས་ཤོག་འཕང་ག་ལ་ཡིན་གཅིག་མིན་གཅིག་ཨ་ནི་ཕེབས་རོགས་གནང་། ཕེབས་པ་གཅིག་པུ་གི་མེན་པ་བྱས། མི་གང་ཅི་ཆོལ་ཁ་ནས་བདམས་ཀྱི་ཡོད་ན་10དེ་ཨ་ཏི་ཡང་ཏི་གཅིག་བྱས། ཨ་ནི་ཡུ་རོབ་ནས་ཡིན་ན་གཉིས་དེ་ཏག་ཏག་ཅིག་བཏང་། ཨ་རི་ནས་ཡིན་ན་གཉིས་དེ་ཏག་ཏག་ཅིག་ཨོ་སི་ཀྲེ་ལི་ཡ་ནས་ཡིན་ན་གཅིག་དེ་ཏག་ཏག་ཅིག་བཏང་། ཨ་ནི་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ད་ཆོས་བརྒྱུད་ཆེན་པོ་ལྔ་དེ་གི་ཨ་ནི་གྲྭ་བཙུན་རྣམས་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་ད་སྐུ་མཁྱེན་རྣམ་པ་ཚོས་ཀྱིས་ད་ད་ལྟ་བར་དུ་གནང་ནས་གནང་ཚར་བ་རེད། ང་ཚོའི་གོམ་པ་མདུན་སྤོས་ལབ་དེ་དེ་འདྲས་རེད་བ། སོང་ཙང་ད་ལན་ནས་རྣམ་པ་ཚོ་ལ་ད་ལྟ་དགེ་ལུགས་ལ་ཡིན་ན་སྤྱི་འཐུས་བཞི་ཡོད་རེད་བ། ད་སྔོན་འགྲོ་ནས་དངོས་གཞི་ནང་ལོགས་ལ་བཞི་སླེབས་བསྡད་ཡོད་རེད་བ། བཞི་འདི་ནང་ལོགས་ནས་སུ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ས་རེད། སུ་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ས་རེད། སུ་གྲོས་ཚོགས་ཀྱི་ཆེ་མཐོང་ཁོ་རང་གྲོས་ཚོགས་ཀྱི་སྡིངས་ཆའི་ཁོ་རང་ལ་ཕན་ཐོགས་ས་རེད། འོ་འདི་འདྲ་བྱས་ནས་ཤེས་འཇོན་གཉིས་ལྡན་གཉིས་བཏང་བ་ཡིན་ན། དགེ་ལུགས་རི་བོ་དགེ་ལུགས་པའི་གི་དངོས་གནས་དྲང་གནས་མིང་ཡར་འཛེགས་མིང་ཡར་ཆེ་མཐོང་འགྲོ་ཡ་དེ་འདྲས་ཅིག་བཏང་བ་ཡིན་ན་ནི་ཏན་ཏན་གྱི་ཕན་ཐོགས་ཀྱི་རེད། དེ་དང་དེ་བཞིན་ས་སྐྱ་བཀའ་བརྒྱུད་རྙིང་མ། འོ་དེ་འདྲ་བྱས་ནས་གང་བྱེད་ཨ་ནི་རྣམ་པ་ཚང་མས་ཀྱི་ད་གྲྭ་བཙུན་རྣམས་ཀྱི་འགན་བཞེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་འདིའི་སྐབས་ལ་ཨ་ནི་སོ་སོའི་གི་ལུང་ཚན་གཅིག་དང་ཚོགས་པ་སྐམ་པོ་གཅིག་གི་ཞེན་ཁོག་འཁྱེར་བསྡད་པ་ཡིན་ན་ཨ་ནི་རང་བཞིན་གྱི་ནག་ཉེས་རང་འཇགས་ཕོག་ཡ་དང་ཨ་ནི་འདི་ག་རང་གི་ཨ་ནི་དཀའ་ལས་འཕྲད་བསྡད་ཡ་དེ་ཨ་ནི་འདི་ག་རང་ཆགས་བསྡད་ཡོད། ད་སོང་ཙང་དེ་འདྲས་ཅིག་ད་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་ཁྱེད་རང་ཚོས་ཀྱི་ནས་ཡར་བསྐོས་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་གཉིས་གཉིས་གཉིས་དེ་ཨ་ནི་ག་འདྲས་གནང་གི་ཡོད་པ་དེ་ཨ་ནི་ཕ་གི་གྲོས་ཚོགས་ནང་ལོགས་ནས་སྟོན་ཡོང་དགོས་རེད་བ། ཨ་ནི་ཁྱེད་རང་རང་གིས་ཡར་བདམས་ནས་བསྐྱལ་བཞག་རྒྱུ་རེད་བ། སོང་ཙང་དེ་འདྲས་ཅིག་མ་གནང་རོགས་གནང་། གང་བྱེད་གང་དྲག་དྲག་བྱས་ནས་ཨ་ནི་ཡག་ག་ བདམས་ནས་བཏང་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ད་ཁ་སང་ཉེ་ཆར་གྱི་ཨ་ནི་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་གྲོས་ཚོགས་ཐེངས་མ་11སྐབས་ལ་ཧ་ལས་པའི་གི་སེམས་པ་སྐྱོ་ཡ་རེད་དོ། ང་ཚོའི་ཚང་མས་གི་ལྟ་ཡོད་རེད། ང་རང་གི་འདི་གལ་ཆེན་དོན་ཆེན་བྱས་ནས་ལྟ་བ་ཡིན་པ། ཨ་ནི་ད་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་རྣམ་པ་ཚོས་གི་ང་ཚོའི་གི་མི་ནག་ཚོ་ལ་ག་རེ་གསུང་གི་འདུག་བཙན་བྱོལ་ནང་ལ་ཡོད་པའི་གི་རྒྱ་གར་ནང་ལ་ཡོད་པའི་དང་བལ་ཡུལ་ནང་ལ་ཡོད་པའི་གི་མི་མང་ཚོ་ལ་ཟ་ནས་ཉལ་བསྡད་ཡོད་རེད། ད་གང་ཚེ་སྤྱི་ཚོགས་ཀྱི་བདེ་དོན་ལ་ཨ་ནི་འགྲོ་སོང་ཞེ་དྲག་བཏང་དགོས་མ་རེད། ཆབ་སྲིད་ཆེད་དུ་ཨ་ནི་འགྲོ་སོང་བཏང་དགོས་རེད་ལ། འདི་ཉི་མ་དང་པོ་དེ་ལ་ག་ཚོད་ཅིག་དཀའ་ལས་བཟོས་སོང་ར། ཆབ་སྲིད་ཆེད་དུ་ཨ་ནི་སྔོན་རྩིས་ནང་ལོགས་ལ་20་ཚར་མ་ཤི་མི་འདུག་སྤྱི་ཚོགས་བདེ་དོན་ལ་ད་བཏང་དགོས་ཡ་ཡོད་མ་རེད། ཁང་པ་ཡང་རྒྱབ་དགོས་ཡོད་མ་རེད། གཞིས་ཆགས་ཀྱི་མི་དེ་ཚོ་ཟ་ནས་ཉལ་བསྡད་ཡོད་རེད་ལབ་ནས་དེ་འདྲས་བྱས་ནས་གོ་ཕན་བདེ་གི་ཕལ་ཆེར་གོ་ཕན་བདེ་ཡིན་ས་ཡོད། གང་བྱས་འདི་གོ་ཕན་བདེ་མེད་པ་ན་གང་བྱས་ཆོས་བརྒྱུད་སྤྱི་འཐུས་ཅིག་རེད། འདི་གི་གཞིས་ཆགས་ཀྱི་ང་ཚོའི་གི་བཙན་བྱོལ་ནང་ལ་ཡོད་པའི་གི་མི་ནག་ཚོ་ལ་ཟ་ནས་ཉལ་བསྡད་ཡོད་རེད། ད་སྐྱིད་པོ་རྒྱག་པ་དེ་འདྲས་བྱས་ནས་གསུང་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བ། རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་ད་ལྟའི་ང་ཚོའི་གི་བཙན་བྱོལ་བོད་མི་མི་རབས་རྒན་པ་དང་གཞོན་པ་དང་འབྲིང་བ་རྣམས་ཚོས་སེམས་ཤུགས་རི་ནང་བཞིན་བྱས་ནས་ཨ་ནི་རྒྱ་གར་ནང་ལ་བལ་ཡུལ་ནང་ལ་བཞུགས་བསྡད་ཡོད་རེད་བ། ཁོང་རྣམ་པ་ཚོ་མེད་པ་ཡིན་ན་ཡང་ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་གཅིག་གིས་འགྲིག་གི་ཡོད་མ་རེད། ད་སོང་ཙང་ཁོང་རྣམ་པ་ཚོས་ཀྱི་བདེ་དོན་ཁོང་རྣམ་པ་ཚོས་ཀྱི་བདེ་སྡུག་ལྟ་ཡ་དེ་ཚོ་གལ་ཆེན་པོ་རེད་བ། ཡིན་ནའི་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འདི་འགྲིག་མ་སོང་། ཆབ་སྲིད་ཆེད་དུ་ཉུང་ཉུང་མ་ཞིག་མི་འདུག་སྤྱི་ཚོགས་བདེ་དོན་ཆེད་དུ་ཞུ་བཏང་ཤག་ལབ་ནས་ཉི་མ་དང་པོ་དེ་ལ་སྐད་རྒྱབ་རེད་བ། ཁོ་ཚོའི་གི་སྐད་ཆ་འདི་ཚོ་ལ་དཔེ་འགལ་ཟླ་ཡོད་རེད། ཉི་མ་དང་པོ་འདི་འདྲ་དེ་འདྲས་བྱས་ནས་བཀའ་རེད་སྲིད་སྐྱོང་ལ། འདི་རྗེས་ནས་ད་འཕྲོད་བསྟེན་དང་ནང་སྲིད་དང་ད་དཔལ་འབྱོར་དང་དེ་འདྲའི་སྐབས་ལ་སླེབས་ཡོང་དུས་ཀ་ནི་ཡང་ག་རེ་ལབ་དགོས་རེད། ཡང་གཅིག་རྒྱབ་དགོས་འདུག་ཆབ་ཁང་རྒྱབ་དགོས་འདུག་ཡང་གཅིག་རྒྱབ་དགོས་འདུག་གཉིས་རྒྱབ་དགོས་འདུག་ལབ་དགོས་རེད། ད་འདི་ག་རེ་ལབ་དགོས་རེད་ལབ་ན་འདི་མགོ་མཇུག་གཉིས་མཐུན་གྱི་ཡོད་མ་རེད། ཁོ་རང་ཚོ་གི་སྐད་ཆ་འདི་སོང་ཙང་དེ་འདྲས་བྱས་ནས་ང་ཚོའི་གི་མི་མང་ལ་དམའ་འབེབས་དང་ཁྱད་གསོད་དེ་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བ། ཨ་ནི་དེའི་སྐབས་ལ་ད་ད་ལྟའི་གི་དགེ་ལུགས་ཀྱི་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་ཁོ་རང་གི་ད་གནས་ཆུང་ཆོས་སྐྱོང་ཆེན་པོ་མཆོག་གི་བཀའ་ལུང་འདི་ལ་ཁ་སང་སྔོན་མ་རྩིས་བྱས་ནས་དགོངས་དག་ཞུས་རེད་བ། རྗེས་ནས་གྲོས་ཚོགས་ནང་ལོགས་ལ་སླེབས་ཚར་ན་གང་ཅི་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་རྒྱུ་འདི་ལ་ཡང་ཁྲིམས་ལ་གཏུག་ས་མི་འདུག་བ། སོང་ཙང་ཁོ་ཚོས་ཀྱི་གྲོས་ཚོགས་ནང་ལོགས་ལ་རྐང་བཙུགས་ནས་སྐད་ཆ་ཚང་མ་བསགས་བཞག་ནས་གྲོས་ཚོགས་ནང་ལ་སྤུངས་ཀྱི་འདུག་བ། གྲོས་ཚོགས་ནང་ལ་ག་རེ་ལབ་བྱས་ན་ཡང་ཁྲིམས་ཞིབ་ཁང་ལ་འགྲོ་ས་མི་འདུག་བ། འོ་དེ་ཕྱིན་བཅའ་ཁྲིམས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་དང་ཁྱིམ་པ་སུན་འབྱིན་དང་སྤྱི་ཚོགས་ཟླ་དཀྲུག་ཕུ་དཀྲུག་བཏང་གི་ཡོད་ན་སྤྱི་འཐུས་འདི་སུས་བཏང་གི་ཡོད་ན་འདི་ང་ཚོ་ཁྲིམས་ལ་སྦྱར་ཐུབ་ཡ་དེ་འདྲས་ཅིག་བཅའ་ཁྲིམས་ནང་ལོགས་མ་བཟོས་པ་ཡིན་ན་དཀའ་ངལ་རང་བཞིན་འཕྲད་ཡ་ཤག་སོང་ཙང་ད་ཨ་ཀྲུག་ཚེ་བརྟན་གྱིས་ག་རེ་ལབ་རེད། གནས་ཆུང་ཆོས་སྐྱོང་ཆེན་པོ་མཆོག་གི་བཀའ་ལུང་རྫུན་མ་དང་ཡིག་ཆ་རྫུན་མ་དང་དེ་འདྲས་མང་པོ་ཞིག་ལབ་ཡོད་རེད། འདི་ཡིག་ཆ་རྫུན་མ་དེ་ཚོ་བཟོ་མཁན་དེ་ཚོ་ད་ཁོ་ཚོ་གཅིག་བྱས་ན་དངོས་གནས་དོགས་པ་ཟ་ཡ་རེད་དོ། ག་འདྲས་སོང་ཙང་ཨ་ཀྲུག་ཚེ་བརྟན་གྱིས་ད་ཨ་ཀྲུག་ཚེ་བརྟན་ཡིན་ན་མཁྱེན་དགོས་རེད་ད། མི་རེ་རེ་ལ་དད་པ་བྱེད་ས་ཆོས་དད་རང་མོས་སོ་སོ་སོ་གི་དད་པ་བྱེད་ས་བརྩི་ས་བླ་མ་དེ་ཚོ་སོ་སོ་སོ་གི་རང་དབང་རེད་ད། འདི་རྒྱལ་སྤྱིའི་ནང་ལོགས་ལ་སུ་ལ་དད་པ་བྱེད་མ་བྱེད་སུ་ལ་ཡིད་ཆེས་བྱེད་མ་བྱེད་སོ་སོ་སོ་གི་འདོད་པ་དང་། ཁྱེད་རང་གནས་ཆུང་ཆོས་སྐྱོང་ཆེན་པོ་ལ་དད་པ་ཡོད། སྐུ་རྟེན་ལ་དད་པ་མེད་ལ་སྐུ་རྟེན་ལ་ཡིད་ཆེས་མེད་ལབ་ཀྱི་འདུག་སྐུ་རྟེན་མེད་པ་ཡིན་ན་གནས་ཆུང་ཆོས་སྐྱོང་ཆེན་པོ་ག་ནས་ཕེབས་ཀྱི་རེད། སོང་ཙང་གནས་ཆུང་གི་བཀའ་ལུང་དང་དེ་ཚོ་གི་ཐོག་ལ་ཁྱེད་རང་གིས་ཡང་གྲོས་ཚོགས་ནང་ལོགས་ལ་སྐད་ཆ་གཞན་པ་ཅིག་བཤད་སོང་། དེ་འདྲས་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་ཟླ་དཀྲུག་ཕུ་དཀྲུག་ཆགས་ཀྱི་འདུག་བ། དེ་འདྲས་ཅིག་མ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོའི་ངོས་ནས་ང་རང་ངོས་ནས་དང་མི་མང་བརྒྱ་ཆ་མང་ཚོགས་ངོས་ནས་གནས་ཆུང་ཆོས་སྐྱོང་ཆེན་པོ་མཆོག་ལ་ཡིད་ཆེས་100%ཐམ་པ་དང་ཁོང་གི་ཕེབས་ཡ་གི་སྐུ་རྟེན་ལ་100%ནས་100། འདི་ལས་ལྷག་ཡིད་ཆེས་དགོས་རེད། མ་གཞི་གཞན་པ་གནས་ཆུང་ཕེབས་ཀྱི་མ་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་མཆོག་གི་ཞལ་ནས་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་ཧ་གོ་མཁན་ཡག་ཤོས་དེ་ང་ཡིན་ད་གསུང་གི་ཡོད་རེད་བ། སོང་ཙང་ཁྱེད་རྣམ་པ་ཚོས་ཀྱིས་ག་དུས་ན་གྲོས་ཚོགས་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་མཚན་འདི་ཁྱེད་ཚོ་བོད་མ་ཐུབ་ཞིག་མ་གཞི་གང་ཅི་ཟུར་ཟ་དང་མཚན་སྨོད་དང་མ་འཐེན་ཡ་འདི་ཁྱེད་ཚོ་འདི་ག་རང་རེད་དོ། སོང་ཙང་འདི་ཧ་ལས་པའི་གི་ཐབས་སྐྱོ་བོ་ཅིག་ཆགས་སོང་ཟེར་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ། ནི་དེ་ནས་ད་སྤྱི་འཐུས་རྣམ་པ་ཚོས་ཀྱི་ཁ་སང་སྐབས་འདིའི་སྐབས་ལ་ག་རེ་ག་རེ་སྐད་ཆ་བཤད་ཡོད་མེད། འོ་དེ་ཚོ་ཚང་མས་ང་ཚོས་ཀྱི་མཐོང་མཐོང་བ་རེད་བ། སོང་ཙང་དེ་ཚོ་ང་ཚོས་ཀྱི་སེམས་ལ་བཞག་བྱས་ནས་ད་ད་ལན་གྱི་ཨ་ནི་སྤྱི་ཟླ་4པའི་ཚེས་26ལ་ཨ་ནི་ང་ཚོས་ཀྱི་དོ་སྣང་ཡག་པོ་བྱེད། མི་ཡག་པོ་45འདི་ཨ་ནི་བཏང་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་མི་ལ་མ་ཉེས་ཁ་གཡོག་དང་ཨ་ནི་ག་ལོག་རེད་དེ་སྙོན་འཛུགས་འདྲ་བོ་དང་དེ་ཚོའི་བྱེད་སྒོ་དེ་ཚོ་ལ་ཨ་ནི་ཡང་ཏིས་ཅིག་ཡང་མ་སྐད་ཆ་དྲིས་ཕྱིན་ནི་ཨ་ནི་ག་རེ་རེད་དོ། འོ་དེ་ཚོ་ལ་ཨ་ནི་ཡག་པོ་ཕྱིན་དོ་སྣང་མ་གནང་བ་ཡིན་ན་ད་ད་ལྟའི་ཆར་ལ་རྒྱ་ནག་གི་ལག་པ་འདི་འཛུལ་བསྡད་ཡོད་རེད། ད་ཡིན་ནའི་ང་ཚོས་ཀྱི་རྒྱ་ནག་ལག་པ་འཛུལ་ཡོད་པ་དེ་ཤར་རྒྱག་ཧ་མ་གོ་བ་ཡིན་ན། སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་དང་སྙོན་འཛུགས་བྱེད་མཁན་དེ་ཚོ་ལ་དོགས་པ་བྱེད་དགོས་ཡ་དང་དེ་ཚོ་ལ་ང་ཚོས་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོས་ད་ལྟ་སྤྱི་འཐུས་45ཡ་ཡག་པོ་སླེབས་ཡ་གི་ཐབས་ཤེས་དང་འདི་གི་ཆེད་དུ་ང་ཚོས་དཀའ་ལས་རྒྱབ་ཀྱི་ཡོད་རེད་བ། ཡིན་ན་ཁ་ཤས་ཅིག་གིས་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་རང་ལ་འཛུལ་བྱས་ནས་འདི་མ་ཡག་པོ་ལམ་ལྷོང་མ་འགྲོ་ཡ་ཆེད་དུ་ཨ་ནི་དཀྲུག་དཀྲུག་བཏང་ཡ་དེ་ཚོ་ལ་ང་ཚོས་ཀྱི་ཐུགས་སྣང་དང་དེ་ཚོ་ང་ཚོས་ཀྱི་དོ་གཟབ་གཟབ་བྱེད་དགོས་ཡ་དེ་ནི་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ལབ་ནས་འོ་དེ་འདྲ་ཞུ་ཡ་ནི། དེ་ནས་ད་ཁ་སང་སྤྱི་འཐུས་ལྷན་ཚོགས་ནང་ལོགས་ག་རེ་ག་རེ་བཀའ་མོལ་བྱུང་སོང་། ད་ཁ་སང་ངས་གཅིག་ད་འདི་རྗེས་ལ་ལམ་སང་ཅིག་ཐད་གཏོང་འགྲོ་དགོས་བསམ་སོང་། ད་ཡིན་ནའི་འདི་རྗེས་ནས་ཉི་མ་ཁ་ཤས་ཅིག་བར་ལ་སོ་སོ་ཡར་མར་འགྲོ་ཡས་ཅིག་བརྒྱུད་རིམ་ཆགས་སོང་། འདི་ནས་འདི་ ཏག་ཏག་ཅིག་དུས་ཚོད་ཏག་ཏག་ལ་སླེབས་ཐུབ་མ་སོང་། སོང་ཙང་གང་ཅི་ཁ་སང་ཉེ་ཆར་གྱི་སྐབས་17པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་སྟངས་འདི་ལ་ལྟ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་བརྒྱ་ཆ་85སེམས་པ་སྐྱོ་སོང་ཟེར་ལབ་ནས་ཞུ་ཡ་ཡིན། འདི་སྒང་ལ་ག་རེ་ཞུ་ཡོད་ལབ་ན་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཨ་ནི་ལས་བྱེད་བརྗེ་པོ་རྒྱབ་དགོས། ཧ་ལས་པའི་གི་ཐབས་སྐྱོ། ཧ་ལས་པའི་གི་ཐབས་སྐྱོ་རེད་ད། སྐྱབས་མགོན་རིན་པོ་ཆེ་མཆོག་གིས་དགའ་ལྡན་ཕོ་བྲང་ལ་ཁྱེད་ཚོ་གི་ལབ་ཡ་གི་ད་མི་ཕལ་པ་ལབ་ན་ཇུས་གཏོགས་ཁོ་རང་དགོས་ཡ་ཡོད་མ་རེད། འོ་དེ་ད་ང་ཚོའི་མི་མང་ཚང་མས་གི་འདི་ཚིག་འདི་འདི་ག་རང་ཡིན། ཇུས་གཏོགས་ཁོ་རང་དགོས་ཡ་མི་འདུག་བ། འོ་དེ་འདྲ་རེད། སོང་ཙང་ད་འདི་ནས་ཨ་ནི་ད་བཀའ་ཤག་གི་བཀའ་ཤག་སྐབས་16པ་དེ་ད་མཐའ་མ་ཆགས་བསྡད་ཡོད་རེད། ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་སོང་། དེ་གི་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་བཀའ་བློན་དང་ཨ་ནི་དེ་དྲུང་ཆེ་དང་གཞུང་ཞབས་ཀྱི་ལས་བྱེད་དང་ད་གང་ཅི་ང་ཚོ་ས་གནས་ཀྱི་ལས་བྱེད་དང་ཨ་ནི་ངལ་སེལ་ཚོགས་པ་ལས་བྱེད་དང་འཕྲོད་བསྟེན་དང་ད་གང་ཅི་ཚང་མ་ལོ་ལ་དངོས་གནས་དྲང་གནས་ཁྱེད་རྣམ་པ་ཚོས་ཀྱི་ཨ་ནི་ཕྱག་ལས་ཡག་པོ་གནང་བ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ད་ཤེས་རིག་ཡིན་ན་རེད། འཕྲོད་བསྟེན་ཡིན་ན་རེད། གང་ཅི་ནང་སྲིད་ཡིན་ན་རེད། བདེ་སྲུང་ཡིན་ན་རེད། ཕྱི་དྲིལ་ཡིན་ན་རེད། ཧ་ལས་པའི་གི་འགན་འཁུར་བྱས་ཕྱག་ལས་གནང་བ་ད་འདི་ང་ཚོ་གྲོས་ཚོགས་ནང་ལོགས་ལ་མཇལ་ཡོང་གི་འདུག་ཨ། སོང་ཙང་ཚང་མ་ལོ་ལ་ཨ་ནི་ད་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་བཀའ་བློན་ཚང་མ་ལོ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཐུགས་རྗེ་ཆེ། ཁྱེད་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཉག་ཕྲ་བའི་གི་དུས་ཚོད་འདི་ལ་དེ་འདྲའི་གི་དུས་ཚོད་བཏང་བྱས་ནས་གང་ཅི་ཨ་ནི་ཕྱག་ལས་གནང་བ་འདི་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་བཀའ་དྲིན་ཆེན་པོ་ཅིག་ཚོར་གྱི་ཡོད་ཟེར་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཡིན་ན་ཡང་ད་ག་དུས་ཡིན་ན་ཅིག་མ་འགྲིག་པ་དང་མ་འགྲིག་པ་དེ་བཤད་བསྡད་ན་ཡག་པོ་མི་འདུག་ཡིན་ནའི་སྐབས་ད་ད་ལྟ་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་ད་ལན་ཚོགས་ཐེངས་11མཐའ་མ་དེ་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ནས་ད་བཅའ་ཁྲིམས་གཅིག་ཨ་ནི་འགྱུར་བ་ཅིག་བཏང་བ་འདི་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། འདི་ག་རེ་རེད་ལབ་པ་ཡིན་ན་ད་ང་ཚོའི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཨ་ནི་འདི་གི་རྒྱལ་གླུ་ཨ་ནི་འདི་གི་རྒྱལ་ཐག་ཨ་ནི་འདི་ལ་ཨ་ནི་ཁོ་ཚོས་གི་ད་ཁྲིམས་གཅིག་གཏན་འབེབས་གནང་སོང་། ཨ་ནི་འདི་ཁྲིམས་འདི་གཏན་འབེབས་གནང་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་གི་རྒྱལ་གླུ་དང་འདི་གི་རྒྱལ་དར་དང་དེ་འདྲ་གི་ཐོག་ལ་ད་ཚོགས་ཆུང་ངོས་ནས་ཨ་ནི་ད་འདི་ལས་ལྷག་ཨ་ནི་ཕྱི་ལོགས་ལ་མཁས་དབང་མང་པོ་འདུག་ཨ། ཁོ་རྣམ་པ་ཚོས་ཀྱི་གསུང་ཡ་འདུག་ཨ། ད་ཡིན་ནའི་འདི་ནང་ལོགས་ལ་ཁྲིམས་སྒྲིག་གཏན་འབེབས་གནང་བ་འདི་ལ་ཐུགས་རྗེ་ཆེ། ལྷག་པར་དུ་ག་རེ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཞུ་བ་ཡིན་ན། བོད་རྒྱལ་ཁབ་ཆེན་པོ་ལ་རྒྱལ་དར་གཅིག་མ་ཞིག་ཡོད་མ་རེད་བ། རྒྱལ་དར་གཅིག་འདི་མཉམ་དུ་ད་གཞན་པ་འདྲ་མི་འདྲ་སྦྱར་ཆོག་གི་མི་འདུག་ཨ། འདི་ཁྲིམས་ལ་གཏན་འབེབས་གནང་སོང་ཨ། འདི་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡིན། ག་དུས་ཡིན་ན་སོ་སོ་སེམས་པའི་གཏིང་ནས་སྒུར་ཐུབ་ཀྱི་མི་འདུག་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་འདི་མཉམ་དུ་ལ་དར་ལྕོག་གཞན་པ་དེ་འདྲ་སྦྱར་ནས་འཁྱེར་ཡོང་གི་འདུག་ཨ། འོ་འདི་ཚོ་རྩ་བ་ཉིད་ནས་ཨ་ནི་སོ་སོའི་སེམས་པ་ད་ལྟ་བར་དུ་བཟོད་ཐབས་བྱུང་མ་སོང་ར། ད་ཡིན་ནའི་འདི་ཁྲིམས་ལ་གཏན་འབེབས་ཅིག་གནང་སོང་ཨ། འདི་ལ་ཐུགས་རྗེ་ཆེ། མ་འོངས་པ་ལ་འདི་ཁྲིམས་ལ་གཏན་འབེབས་གཅིག་པུ་མིན་པ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་འདི་གི་མཉམ་དུ་ལ་གཞན་པ་གི་དར་ལྕོག་ལ་ཡོད་ད། གཞན་པ་དེ་ཚོ་ལ་དར་ལྕོག་ལ་ཡོད་ར། རྒྱལ་དར་ལབ་ན་རྒྱལ་ཁབ་ཅིག་གི་རྒྱལ་དར་རོ། སོང་ཙང་འདིའི་མཉམ་དུ་ལ་རྩེད་མོ་རྩེ་མཁན་གྱི་ཚོགས་པ་དང་བྱེ་བྲག་པ་དང་ཨ་ནི་མི་རེ་ཟུང་དེ་ཚོ་ལ་ཉེས་པ་ཆད་པ་བཏང་དགོས་ཡ། འོ་དེ་འདྲ་ཅིག་ཡང་བསྐྱར་ཁྲིམས་ནང་ལོགས་ལ་ཡང་རྗེས་མ་ཨ་ནི་ཡང་སྤྱི་འཐུས་སྐབས་18པ་ནས་འདི་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་བརྗོད་གཞི་འདི་ཡང་བསྐྱར་ཁ་སྣོན་རྒྱབ་དགོས་འདུག་བོད་རྒྱལ་ཁབ་ཆེན་པོའི་གི་གསུམ་བཅུ་དུས་དྲན། མང་གཙོ་དུས་ཆེན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར། ཨ་ནི་ད་འདི་ནས་ཡང་ལ་པཎ་ཆེན་རིན་པོ་ཆེ་མཆོག་གི་ད་གང་ཅི་འཛིན་བཟུང་དང་དེ་འདྲ་གི་ཐོག་ལ་ཆབ་སྲིད་ཀྱི་ཐོག་ལ་ང་ཚོའི་གི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཞུ་དགོས་ཡོད་ན་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་གཅིག་པོ་གཅིག་མ་གཞི་ཨ་ནི་གཞན་པ་གཅིག་ཡང་འཁྱེར་ཡ་མེད་པ་དེ་འདྲའི་གི་ཨ་ནི་ཁྲིམས་འཆར་ཨ་འདི་གི་འཁྱེར་ཡོང་གི་ཡོད་ན་ཨ་འདི་ལ་ཆད་པ་ཉེས་པ་འོ་དེ་འདྲ་བཟོ་དགོས་ར། ང་ཚོའི་གི་རྒྱལ་དར་འདི་ཨ་ནི་ང་ཚོའི་གི་ངོམ་དགོས་ར། བོད་ནང་ལོགས་ལ་རྒྱལ་དར་འཁྱེར་ཡ་ཡོད་མ་རེད་བ། སོང་ཙང་འོ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་ད་ད་ལྟ་ཁྲིམས་ལ་གཏན་འབེབས་གནང་བ་འདི་ལ་ཐུགས་རྗེ་ཆེ། ཡིན་ན་འདི་ཁྱེད་མ་འོངས་པ་ལ་དེ་འདྲའི་ཅིག་འཁྱེར་གྱི་ཡོད་པ་དང་དེ་འདྲའི་བེད་སྤྱོད་ལོག་པ་ཅིག་བྱེད་ཀྱི་ཡོད་ན་ཆད་པ་ཉེས་པ་ཚོགས་པ་འདི་ག་རང་ཁོ་རང་ཨ་ནི་ལ་ཆད་པ་ཁོ་རང་ཉེས་པ་ཁོ་རང་རྒྱབ་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཞུ་ཡིན། ལགས་སོ། ཨ་ནི་ད་ད་རིང་ཏོག་ཙམ་རིང་པོ་འདྲ་ཅིག་ཆགས་སོང་། ད་སླར་ཡང་སླར་ཡང་ལག་གཉིས་ཐལ་མོ་སྦྱར་བྱས་ནས་སྐུ་མཁྱེན། སྤྱི་ཟླ་4པའི་གི་ཚེས་26རེས་གཟའ་ཉི་མ་ལ་ཨ་ནི་རྒྱ་གར་དང་བལ་ཡུལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མའི་གི་ཉི་མ་འདི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ལ་ཨ་ནི་བཀའ་ཤག་དང་སྐབས་17པའི་གི་ད་དཔལ་ལྡན་སྲིད་སྐྱོང་མཆོག་ད་གསལ་བསྒྲགས་གནང་ཚར་བ་རེད། ད་འདི་ལ་ཕྱར་གྲུ་ཞུ་མཁན། དབུ་འོག་དཔུང་འདེགས་ཞུ་མཁན། ཕྱར་བ་གྲུ་འདེགས་ཞུ་མཁན། སྐྱབས་མགོན་རིན་པོ་ཆེ་ཡ་ཐུགས་དགྱེས་ཡ། གྲོས་ཚོགས་ཀྱི་ཆེ་མཐོང་འདི་ཨ་ནི་ད་ལྟ་ག་འདྲས་ཅིག་ཆགས་ཡོད་མེད། མི་མང་གྲོས་ཚོགས་ལྟ་བ་དང་ནག་ཉེས་དེ་འདྲས་མང་པོ་ཡོད་རེད་ད། སོང་ཙང་འདི་ཆེ་མཐོང་འདི་ཡར་ལ་བཏང་དགོས་ཡོད་ན་ཨ་ནི་ད་སྤྱི་ཟླ་4པའི་ཚེས་26ལ་ཚང་མས་ཀྱི་ཚ་ཚ་འུར་འུར་ངང་ནས་འགྲོ་བྱས་ནས་མཉམ་ཞུགས་བྱས་བྱས་ནས་ཨ་ནི་འོས་ཤོག་འདི་ཨ་ནི་གང་ཡག་ཡག་གང་དྲག་དྲག་ཨ་ནི་གཅིག་ལ་བདམས་གནང་རོགས་གནང་། ད་ང་ཚོ་ཡུ་རོབ་ཡིན་ན་ར་མི་བཞི་སླེབས་ཡོད་རེད། དངོས་གཞི་ནང་ལ་མི་བཞི་ཡོད་རེད་བ། ཨ་ནི་མི་བཞི་ནས་ད་མི་གཅིག་ཅིག་ཐལ་བ་འདུག་ད་ལྟ་དང་བླངས་ལངས་ཤག་མི་ལྔ་འདུག་བ། སོང་ཙང་ད་ང་ཚོས་དེ་ཚོ་ལ་ཚང་མས་ཀྱིས་ང་ཚོས་དོ་སྣང་གནང་བྱས་ནས་ཧ་ལས་པའི་གི་གལ་ཆེན་པོ་རེད། ཨ་ནི་འདི་ཉིན་མོ་དེ་ལ་ཨ་ནི་གལ་ཆེན་དོན་ཆེན་བརྩིས་བྱས་ནས་ཕེབས་རོགས་གནང་། འདི་གི་ང་ཚོས་ཀྱི་མཉམ་ཞུགས་བྱས་པ་ཡིན་ན་སོ་སོའི་གི་འགན་འཁྱེར་བ། སྐྱབས་མགོན་རིན་པོ་ཆེ་གིས་མར་ཡིད་ཆེས་གནང་ནས་དམངས་གཙོ་གནང་བ་འདི་ལ་ང་ཚོས་ཀྱི་འགན་འཁྱེར་བ། རྒྱ་ནག་ལ་བརྡ་ལན་འགྲོ་གི་ཡོད་རེད་ད། ང་ཚོའི་བོད་པའི་གི་མི་མང་ཚོའི་བཙན་བྱོལ་ནང་ལ་ཡོད་པ་དེ་ཚོ་སོ་སོ་མང་གཙོ་དེ་ལ་གལ་ཆེན་པོ་བརྩི་གི་འདུག་འོས་ཤོག་བླུག་ག་འགྲོ་གི་འདུག་ལབ་འདུག་འོ་དེ་བརྡ་ལན་དེ་གལ་ཆེན་པོ་རེད། ང་ཚོས་ཀྱི་རྒྱ་ནག་ལ་བརྡ་ལན་སྤྲད་ཡ་དེ་གོ་སྐབས་དེ་ཤོར་རྒྱུ་ཡོད་མ་རེད། གཞིས་བཞུགས་བོད་མི་སྤུན་ཟླ་རྣམས་ཚོ་ཨོ། ཁོ་ཚོའི་གི་ཡིད་ཆེས་དེ་བཙན་བྱོལ་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ལ་གནང་གི་ཡོད་རེད་ད། སོང་ཙང་འདི་ང་ཚོའི་གི་ཨ་ནི། ཁ་གྲངས་ཀྱི་ཐོག་ནས་སྟོན་ཡོང་གི་རེད་བ། ང་ཚོས་90000་ལྷག་ཞིག་དེ་འོས་བསྡུ་དེབ་སྐྱེལ་བྱེད་འདུག་བ། སོང་ཙང་འོས་བསྡུ་དེབ་སྐྱེལ་བྱེད་པ་གཞིར་བཟུང་གིས་ཨ་ནི་ང་ཚོས་ཀྱི་མཉམ་ཞུགས་གནང་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ལོ་རྒྱུས་ནང་ལ་འཁོད་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་ལ་ནི་ངོ་དེ་འདྲ་ཞུ་ཡ་ཡིན། ཚང་མ་ལོ་ཨ་ནི་གང་བྱེད་ང་ཚོ་བོད། ང་ཚོ་ཚང་མ་གཅིག་པ་གཅིག་ཡིན་འདུག་ག་ནི་འགན་འདི་ཧ་ཅང་གི་གལ་ཆེན་པོ་རེད། འདི་འགན་འདི་ཡིན་གཅིག་མིན་གཅིག་བཞེས་རོགས་གནང་ལ་ནི་འོ་དེ་འདྲ་ཞུ་ཡ་ཡིན། ནི་ཐུགས་རྗེ་ཆེ། ད་ད་ལྟ་བར་དུ་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་ཚོར་གྱི་ཡོད། ཨ་ནི་ང་རང་ངོས་ནས་100%་ཨ་ནི་ཁ་སང་སྔོན་ནས་ཞུ་བ་གཞིར་བཟུང་གི་སོ་སོའི་གི་སྤྱི་འཐུས་ལྷན་ཚོགས་ནང་ལ་གལ་སྲིད་སླེབས་པ་ཡིན་ན་ཨ་ནི་ཞབས་ཕྱི་ཞུ་ཡ་དེ། གང་ཐུབ་ཅི་ཐུབ་དང་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དགོངས་གཞིར་བཟུང་དང་བོད་མིའི་སྒྲིག་འཛུགས་དེ་ལ་ཡིད་ཆེས་བློ་གཏད། བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་ཡོད་པའི་གི་ཐོག་ནས་ཞབས་ཕྱི་ཧུར་ཐག་པུར་ཐག་ཞུ་ཡ་དེ་100%་ཨ་ནི་ཆོད་སེམས་བརྟན་པོ་ཡིན་ལ་ནི་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་སང་ཉིན་མངའ་རིས་རིན་པོ་ཆེ་ཞིང་གཤེགས་དམ་པ་མཆོག་གི་ཞེ་དགུ་རེད། ཨ་ནི་འདི་ལ་ང་ཚོའི་ཚང་མས་ཀྱི་ཕི་ནི་ཡ་ལ་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་གི་ཡོད་ན་དེ་བ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ད་འདི་རུ་ང་ཚོའི་བཀའ་དྲིན་རྗེས་དྲན་མཚོན་ཡ་འདི། ཨ་ནི་གལ་སྲིད་ང་ཚོ་ས་གནས་ལ་ཕལ་ཆེར་གསལ་བསྒྲགས་མཐོང་མ་སོང་། ཨ་ནི་ཡིན་ནས་སོ་སོ་སོའི་ནང་ལ་ཨ་ནི་སྨོན་ལམ་རྒྱག་ན་འགྲིག་གི་རེད་བ། འོ་རེད། མཐའ་མ་འདི་ལ་ད་ལྟ་ང་ཚོའི་ཧྥ་རན་སི་ལ་ཡིན་ན་དགེ་བཤེས་གྲགས་པ་བརྩོན་འགྲུས་ལགས་ཀྱིས་རེས་གཟའ་པ་སངས་འཆར་ཅན་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཡ་ཆེད་དུ་ཨ་ནི་ཁོང་ལ་ཨ་ནི་སྨོན་ལམ་དང་ཨ་ནི་དེ་ཞབས་རིམ་ཚོགས་ཀྱི་འདུག་གཟའ་པ་སངས་ལ་རྟག་པ་རེ་བཞིན། ཨ་ནི་འདི་ཁ་བྱང་དང་འདི་ཚོ་ཆ་ཚང་ཅིག་ང་ཚོ་ཡར་མར་རྙེད་ཀྱི་རེད་བ། ཨ་ནི་པེ་རིས་ནང་ལ་ཡོད་པ་ཡིན་ན་འདི་ཉིན་མོ་འདི་ལ་བཅར་བ་ཡིན་ན་དགེ་བཤེས་གྲགས་པ་བརྩོན་འགྲུས་ལགས་ཁོ་རང་རང་གི་འགན་འཁྱེར་ཕྱིན་ནས་ད་ལོ་གཅིག་འཁོར་འགྲོ་ཆགས་ཡོད་རེད། སོང་ཙང་འདི་ཚོ་ལ་མཉམ་ཞུགས་བྱས་པ་ཡིན་ན་ང་ཚོ་ལ་དགོས་ཡ་འདི་སྐྱབས་མགོན་རིན་པོ་ཆེའི་སྐུ་འཚོ་བཞུགས་བརྟན་དགོས་ཡ། བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་དགོས་ཡ། གཞིས་བཞུགས་སྤུན་ཟླ་རྣམས་སེམས་ཤུགས་མ་ཆག་ཡ། ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་རུག་རུག་བྱས་ནས་མཉམ་དུ་ལྷག་བསམ་རྣམ་དག་དྲང་པོ་ལ་དགའ་དགོས་ཡ། མ་དྲང་བ་འདི་ལབ་ཐུབ་དགོས་ཡ། བྱས་པ་ན་ང་ཚོ་རང་བཞིན་གྱི་ཆིག་སྒྲིལ་ཡོང་གི་རེད། ཆིག་སྒྲིལ་མི་འདུག་ཆིག་སྒྲིལ་མི་འདུག་ལབ་ན། དྲང་པོ་ལ་མ་དགའ་མཁན་དེ་ཚོ་གི་ཆིག་སྒྲིལ་མེད་པ་བཟོ་གི་ཡོད་རེད་ད། དྲང་པོ་ལ་དགའ་མཁན་ཚང་མ་གཅིག་པ་རེད། ང་ཚོ་ཚང་མ་དྲང་པོ་ལ་དགའ་དང་ང་ཚོ་ཆིག་སྒྲིལ་རང་བཞིན་གྱི་ཆགས་འགྲོ་རེད། གྲོས་ཚོགས་ནང་ལོགས་ལ་ཁ་སང་ཆོབ་ཅིག་བསླངས་སོང་ཡ། ག་རེ་སྲིད་ཟུར་ལ་ལས་ཀ་ཅིག་སྤྲད་ན་འཆམ་མཐུན་ཆགས་ཀྱི་རེད་ལབ་ད། ང་ཚོའི་སྤྱི་ཚོགས་འདི་ནི་སྲིད་ཟུར་ལ་ལས་ཀ་མེད་ནས་འཆམ་མཐུན་མེད་པ་ཆགས་རེད། ཧ་ལས་པའི་ཐབས་སྐྱོ་ར། ཧ་ལས་པའི་ཐབས་སྐྱོ། ང་ཚོའི་སྤྱི་ཚོགས་ནང་ལ་འཆམ་མཐུན་མེད་པ་འདི་གལ་སྲིད་བསམ་གྱི་ཡོད་ན་དྲང་པོ་ལ་མ་དགའ་མཁན་དེ་ཚོ་གིས་ཨ་ནི་འཆམ་མཐུན་མེད་པ་བཟོ་གི་ཡོད་རེད་ད། འོ་དེ་ཞུ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ཐུགས་ཅག་གནང་གོ།